ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ཁ་ས་ཁྲོགས། ཁྲ་ན་རོ་ཁྲོ་ཁ་ས་ཁྲོགས། སློབ་གྲོགས། སློབ་གྲོགས། མ་གི་གུ་མི། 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 ར་ག་བཏགས་རྒ་ན་རྒན། ར་ག་བཏགས་ར་ག་བཏགས་རྒ་ན་རྒན། འ་འོག་ཞ་ན་རོ་ཞོ་ན་གཞོན། འ་འོག་ཞ་ན་རོ་ཞོ་ན་གཞོན། མི་རྒན་གཞོན། མི་རྒན་གཞོན། མི་ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ད་ང་དང་། ད་ང་དང་། སུ་དང་། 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 མ་འོག་ཇ་ལ་མཇལ། མ་འོག་ཇ་ལ་མཇལ། ས་ཀ་བཏགས་སྐ། ས་ཀ་བཏགས། ཀ་བ་ས་སྐབས། ཀ་བ་ས། སྐབས། རྒྱལ་ཁབ། རྒྱལ་ཁབ། བ་འོག་ཀ་ར་བཏགས་བཀྲ། བ་འོག་ཀ་ར་བཏགས། བ་འོག་ཀ་ར་བཏགས་བཀྲ། བ་འོག་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། ཤ་གི་གུ་ཤི་ས་ཤིས། བཀྲ་ཤིས། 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 བ་འོག་ད་འགྲེང་བུ་དེ། བ་འོག་ད་འགྲེང་བུ་དེ། ལ་འགྲེང་བུ་ལི་ཁ་ས་ལེགས། ལ་འགྲེང་བུ་ལི་ཁ་ས་ལེགས། ད་ང་དང་། ད་ང་དང་། བཀྲ་ཤིས། བཀྲ་ཤིས། བདེ་ལེགས་དང་། བདེ་ལེགས། བདེ་ལེགས། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ག་འོག་ཟ་ཞབས་ཀྱུ་གཟུ་ཁ་ས་གཟུགས། ག་འོག་ཟ་ཞབས་ཀྱུ་གཟུ་ཁ་ས་གཟུགས། སྐུ་གཟུགས། སྐུ་གཟུགས། ག་འོག་ས་ལ་གསལ། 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 ཐ་ང་ཐང་། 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 གསལ་ཐང་། གསལ་ཐང་། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཁ་མ་ས་ཁམས། ཁ་མ་ས་ཁམས། ཁམས། སྐུ་ཁམས། སྐུ་ཁམས། བ་འོག་ཟ་ང་བཟང་། བ་འོག་ཟ་ང་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ས་ན་རོ་སོ་ཁ་ས་སོགས། ས་ན་རོ་སོ་ཁ་ས་སོགས། སོགས། སོགས། འ་འོག་ཚ་མ་ས་མཚམས། འ་འོག་ཚ་མ་ས་མཚམས། འ་འོག་ད་ར་བཏགས་འདྲ། འ་འོག་ད་ར་བཏགས་འདྲ། འདྲ་གི་གུ་འདྲི། འདྲ་གི་གུ་འདྲི། འཚམས་འདྲི། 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 ག་ང་གང་། ག་ང་གང་། ག་ང་། འ་ན་རོ་འུ་ས་འུ། འ་ན་རོ་འུ་ས་འུ། གང་འུ། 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 ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ད་འོག་ག་ན་རོ་དགོ་ས་དགོ། ད་འོག་ག་ན་རོ་དགོ་ས་དགོ། ཞུ་དགོས། ཞུ་དགོས། མ་གི་གུ་མི། མ་གི་གུ་མི། མི། བ་འོག་ཞ་ན་བཞན། བ་འོག་ཞ་ན་བཞན། ད་ང་དང་། ད་ང་དང་། མི་གཞན་དང་། མི་གཞན་དང་། ག་འོག་ཀ་བཀའ། ག་འོག་ཀ་བཀའ། མ་ན་རོ་མོ་ལ་མོལ། མ་ན་རོ་མོ་ལ་མོལ། བཀའ་མོལ། བཀའ་མོལ། ག་འོག་ན་ང་གནང་། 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 ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་བ་ས་སྐབས། ཀ་བ་ས་སྐབས། གནང་སྐབས། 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 ཚ་གི་གུ་ཚི་ག་ཚིགས། ཚ་གི་གུ་ཚི་ག་ཚིགས། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ཙ་ཞབས་ཀྱུ་ཙུ་བ་རྩུབ། ཙ་ཞབས་ཀྱུ་ཙུ་བ་རྩུབ། ད་ང་དང་། ད་ང་དང་། ཚིག་རྩུབ་དང་། ཚིག་ཚིག་རྩུབ་དང་། འ་འོག་ཆ་ལ་འཆལ། འ་འོག་ཆ་ལ་འཆལ། ག་འོག་ཏ་མ་གཏམ། ག་འོག་ཏ་མ་གཏམ། འཆལ་གཏམ། འཆལ་གཏམ། ར་གི་གུ་རི་ག་ས་རིགས། ར་གི་གུ་རི་ག་ས་རིགས། ས་པ་བཏགས་སྤ། ས་པ་བཏགས་སྤ། པ་ང་ས་སྤངས། སྤངས། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། སྤངས་ཏེ། སྤངས་ཏེ། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ས། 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 ད་ང་དང་། ད་ང་དང་། ཞེ་ས་དང་། ཞེ་ས་དང་། བ་འོ་ཅ་ས་བཅས། བ་འོ་ཅ་ས་བཅས། ཞེ་ས་དང་བཅས། ཞེ་ས་དང་བཅས། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་བཏགས་ཀི། ཀ་བཏགས་ཀི། ཆ། ཆ། སྐད་ཆ། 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 འ་འོ་ཇ་མ་འཇམ། འ་འོ་ཇ་མ་འཇམ། པ་ན་རོ་པོ། པ་ན་རོ་པོ། འ་འགྲེང་བུ་འེ། འ་འགྲེང་བུ་འེ། འཇམ་པོ། འཇམ་པོ། ང་ང་ངང་། ང་ང་ངང་། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ད་འོ་ག་ན་རོ་དགོ་ས་དགོ། ད་འོ་ག་ན་རོ་དགོ་ས་དགོ། ཞུ་དགོ། ཞུ་དགོ། མ་གི་གུ་མི། མ་གི་གུ་མི། བ་འོ་ཞ་ན་བཞིན། བ་འོ་ཞ་ན་བཞིན། མི་བཞིན། མི་བཞིན། ཕ་ན་ཕན། ཕ་ན་ཕན། ཙ་ཞབས་ཀྱུ་ཙུ་ན་ཚུན། ཙ་ཞབས་ཀྱུ་ཙུ་ན་ཚུན། ཕན་ཚུན། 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 ད་འོ་ཀ་ར་བཏགས་དཀྲ། ད་འོ་ཀ་ར་བཏགས་དཀྲ། ཏྲ་ཞབས་ཀྱུ་ཏྲུ་ག་དཀྲུག། ཏྲ་ཞབས་ཀྱུ་ཏྲུ་ག་དཀྲུག། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ད་ང་དང་། ད་ང་དང་། དཀྲུག་ཤིང་དང་། དཀྲུག་ཤིང་དང་། ག་འོ་ཞ་ན་བཞིན། ག་འོ་ཞ་ན་བཞིན། ལ། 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 གཞན་ལ། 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 མ་འོ་ག་ན་རོ་མགོ། མ་འོ་ག་ན་རོ་མགོ། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། མགོ་སྐོར། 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 ར་ཛ་བཏགས་རྫ། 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 ཛ་ཞབས་ཀྱུ་ཛུ་ན་རྫུན། ཛ་ཞབས་ཀྱུ་ཛུ་ན་རྫུན། བ་འོ་ཤ་བཏགས་བཤད། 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 ན། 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 རྫུན་བཤད་ན། ན། རྫུན་བཤད་ན། ར་ང་རང་། ར་ང་རང་། ཉ་གི་གུ་ཉི་ད་ཉིད། ཉ་གི་གུ་ཉི་ད་ཉིད། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཅ་གི་གུ་ཅི། ཅ་གི་གུ་ཅི། རང་ཉིད་ཀྱི། རང་ཉིད་ཀྱི། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་བཏགས་ཀི། ཀ་བཏགས་ཀི། ཆ། ཆ། ལ། ལ། སྐད་ཆ་ལ། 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 ཡ་གི་གུ་ཡི་ད་ཡིད། ཡ་གི་གུ་ཡི་ད་ཡིད། ཆ་འགྲེང་བུ་ཆེ་ས་ཆེ། ཆ་འགྲེང་བུ་ཆེ་ས་ཆེ། ཡིད་ཆེས། ཡིད་ཆེས། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་འགྲེང་བུ་ཇི་ད་ཇིད། ཇ་འགྲེང་བུ་ཇི་ད་ཇིད། བ་འོ་ཁ་ན་ཁེན། བ་འོ་ཁ་ན་ཁེན། བྱིན་མཁན། བྱིན་མཁན། མ་གི་གུ་མི། མ་གི་གུ་མི། ཡ་ན་རོ་ཡོ་ང་ཡོང་། ཡ་ན་རོ་ཡོ་ང་ཡོང་། བ་ས་བས། བ་ས་བས། མི་ཡོང་བས། མི་ཡོང་བས། ར་ག་བཏགས་རྒ། ར་ག་བཏགས་རྒ། ག་ཡ་བཏགས་རྒྱ། ག་ཡ་བཏགས་རྒྱ། ཇ་ཞབས་ཀྱུ་ཇུ་ན་རྒྱུན། ཇ་ཞབས་ཀྱུ་ཇུ་ན་རྒྱུན། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། རྒྱུན་དུ། རྒྱུན་དུ། ད་ར་བཏགས་དྲ། ད་ར་བཏགས་དྲ། དྲ་ང་དྲང་། དྲ་ང་དྲང་། པ་ན་རོ་པོ། པ་ན་རོ་པོ། ད་ང་དང་། དྲང་པོ་དང་། དྲང་པོ་དང་། བ་འོ་ད་འགྲེང་བུ་དེ་ན་བདེན། བ་འོ་ད་འགྲེང་བུ་དེ་ན་བདེན། པ་འ་གི་གུ་འི། པ་འ་གི་གུ་འི། བདེན་པའི། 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 ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་བཏགས་ཀི། ཀ་བཏགས་ཀི། ཆ། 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 སྐད་ཆ། སྐད་ཆ། བ་འོ་ཤ་བཏགས་བཤད། བ་འོ་ཤ་བཏགས་བཤད། ད་འོ་ག་ན་རོ་དགོ་ས་དགོ། ད་འོ་ག་ན་རོ་དགོ་ས་དགོ། བཤད་དགོ། བཤད་དགོ། ཕ་མ་དང་། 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 དགེ་རྒན། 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 སློབ་གྲོགས། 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 མི་རྒན་གཞོན། མི་རྒན་ མི་རྒན་གཞོན། སུ་དང་། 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 རྒྱལ་ཁབ། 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 བཀྲ་ཤིས། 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 བདེ་ལེགས་དང་། བདེ་ལེགས། བདེ་ལེགས། སྐུ་གཟུགས། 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 གསལ་ཐང་། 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 སྐུ་ཁམས། སྐུ་ཁམས། སྐུ་ཁམས་བཟང་། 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 སོགས། སོགས། འཚམས་འདྲི། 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 གང་འོས། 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 ཞུ་དགོས། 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 མི་གཞན་དང་། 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 བཀའ་མོལ། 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 གནང་སྐབས། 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 ཚིག་རྩུབ་དང་། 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 འཆལ་གཏམ། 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 རིགས། རིགས། སྤངས་ཏེ། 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 ཞེ་ས་དང་། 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 ཅེས། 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 སྐད་ཆ། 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 འཇམ་པོ། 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 ངང་། ངང་། ཞུ་དགོས། ཞུ་དགོས། མི་གཞན། མི་གཞན། ཕན་ཚུན། ཕན་ཚུན། དཀྲུག་ཤིང་དང་། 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 གཞན་ལ། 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 མགོ་སྐོར། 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 རྫུན་བཤད་ན། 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 རང་ཉིད་ཀྱི། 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 སྐད་ཆ་ལ། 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 ཡིད་ཆེས་བྱེད་མཁན། ཡིད་ཆེས་བྱེད་མཁན། མི་ཡོང་བའི། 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 རྒྱུན་དུ། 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 དྲང་པོ་དང་། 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 བདེན་པའི། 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 སྐད་ཆ། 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 འོ་བཤད་དགོས། བཤད་དགོས། འོ་བཤད་དགོས། ད་འགྲེལ་བཤད་རྒྱག་ཡིན་ད། ད་འདི་ངག་གི་བསླབ་བྱ་ཟེར་རེད། ངག་གི་བསླབ་བྱ་ཟེར་དུས་ལ། ཨ་ནི་སྐད་ཆ་བཤད་སྟངས་ལབ་དགོས་རེད། རེད་བ། ང་ཚོ་བསླབ་བྱ་གསུམ་ལ་ཡ། བསླབ་བྱ་ཟེར་དུས་ལ་འདི་འདྲས་བྱེད་དགོས་རེད་ཟེར་ཡ་དེ་བསླབ་བྱ་རེད། ད། ག་བ་ག་བ་ལ་བསླབ་བྱ་བཏང་ཡོད་རེད་ཟེར་ན། ལུས་ལ་ཡ་བསླབ་བྱ་བཏང་ཡ་རེད། ག་འདྲས་རེད་ཟེར་ན། གཟུགས་པོ་ལ་ལུས་རྩལ་སྦྱང་དགོས་རེད། ཟེར་ཡ་དེ་ཚོ། ལུས་ལ་བསླབ་བྱ་རེད། ད་ངག་གི་བསླབ་བྱ་ཟེར་ད་ལྟ། ངག་གི་བསླབ་བྱ་ཟེར་དུས་ངག་གི་བསླབ་བྱ་ཟེར་དུས་ལ་སྐད་ཆ་བཤད་སྟངས་སྐོར་ལ་འདི་འདྲས་བཤད་དགོས་རེད་ཟེར་ཡ་དེ་ལ་ངག་གི་བསླབ་བྱ་ཟེར་བ་རེད། ངག་ཟེར་ན་སྐད་ཆ་བཤད་སྟངས་ཟེར་བ་རེད། ད་དེ་ཕ་མ་དང་སོ་སོ་ཕ་མ་ཡོད་རེད་བ། ཕ་མ་དང་། ད་སྐད་ཆ་བཤད་སྟངས་སྐོར་ལབ་དགོས་ད། ཨ་ནི་དགེ་རྒན། སློབ་གྲོགས་ཟེར་དུས་ལ་སོ་སོ་གི་སློབ་གྲྭ་འདི་བསྡད་པའི་གནས་སྐབས་ལ་གྲོགས་པོ་དེ་ཚོ་ལ། གྲོགས་པོ་གྲོགས་མོ་དེ་ཚོ་ལ་སློབ་གྲོགས་ལབ་ཀྱི་ཡོད་རེད་ཡོད་མ་རེད། སློབ་གྲོགས་ཟེར་ན་ག་རེ་ཟེར་དགོས་རེད། གྲོགས་པོ། སློབ་གྲོགས་ཟེར་ན་ག་རེ་ཟེར་དགོས་རེད། སློབ་གྲྭ་གི་གྲོགས་པོ། ངོ་། སློབ་གྲྭ་འདི་བསྡད་པའི་གནས་སྐབས་ལ་གྲོགས་པོ་གྲོགས་མོ་དེ་ཚོ་སློབ་གྲོགས་རེད་བ། འོ་དེ་བྱས། མི་རྒན་གཞོན་ཟེར་དུས་ག་རེ་ཟེར་རེད། མི་རྒན་པ། སོ་སོ་ལས་ལོ་ཆེན་པ་ཆེ་བ་དེ་ཚོ་ལ་མི་རྒན་པ་ཟེར་བ་རེད། གཞོན་ཟེར་དུས་སོ་སོ་ལས་ཆུང་བ་དེ་ཚོ་ལ། སོ་སོ་ལས་ཆུང་དུས་ལ་གཞོན་པ་ཟེར་བ་རེད། མི་རྒན་པ་དང་སོ་སོ་ལས་ལོ་ཆུང་བ། སུ་དང་མཇལ་སྐབས་ཟེར་དུས། མི་ཨ་ནི་རྒན་པ་སོ་སོ་ལས་ཆེ་བ་དེ་འདྲས་མཇལ་གྱི་ཡོད་ན་འདྲ། ཨ་ནི་སོ་སོ་ལས་ཆུང་བ་དེ་ཚོ་ཨ་ནི་མཇལ་བ་ཡིན་ན་ཟེར། མཇལ་ཡིན་ཟེར་དུས་ཕར་ཚུར་ཨ་ནི་ཐུག་པ་ཟེར་བ་རེད་བ། སོ་སོ་ལས་ལོ་རྒན་པ་ཐུག་པ་ཡིན་ན་འདྲ། སོ་སོ་ལས་ལོ་ཆུང་བ་ཐུག་པ་ཡིན་ན་འདྲ་ཟེར་བ་རེད། མཇལ་ཟེར་དུས་ཐུག་པའི་དོན་དག་རེད་བ། ཞེ་ས་རེད། མཇལ་ཟེར་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། རེད་བ། སོ་སོ་ལས་ལོ་རྒན་པ་དང་སོ་སོ་ལས་ལོ་ཆུང་བ་ཐུག་དུས་ལ་ག་རེ་བྱེད་དགོས་རེད། ཁ་བཙུམ་འགྲོ་ཞིག་དགོས་རེད། འོ་དེ་འདྲས་རེད་མི་འདུག་བཀྲ་ཤིས་བདེ་ལེགས་ཟེར་ལབ་དགོས་རེད་ཟེར་བ་རེད། དེ་ངག་གི་སྒོ་ནས་བསླབ་བྱ་རེད་ད། སྐད་ཆ་བཤད་སྟངས་སྒོ་ནས་དེ་འདྲ་བཤད་དགོས་རེད་ཟེར་བསླབ་བྱ་རྒྱག་དགོས་རེད། ཨ་ནི་མི་གཞན་དག་ཐུག་དུས་ལ་བཀྲ་ཤིས་བདེ་ལེགས་ཟེར་ལབ་དགོས་རེད། སྐུ་གཟུགས་གསལ་ཐང་། ཁྱོད་རང་སྐུ་གཟུགས་བདེ་པོ་ཡིན་པས། སྐུ་གཟུགས་གསལ་ཐང་ཟེར་ན་ཁྱོད་རང་སྐུ་གཟུགས་བདེ་པོ་ཡིན་པས་ཟེར་ལབ་དགོས་རེད། སྐུ་ཁམས་བཟང་ཟེར་དུས་ལ་ཨ་ནི་ཁྱོད་རང་གི་གཟུགས་ཁམས་དེ་ཚོ་བདེ་པོ་ཡིན་པས་ཟེར་དགོས་རེད་ད། འོ་དོན་དག་དེ་ཚོ་གཅིག་པ་ནོ་རེད། སྐུ་གཟུགས་གསལ་ཐང་སྐུ་ཁམས་བཟང་ཟེར། དེ་རེད་བ། ཨ་ནི་སོ་སོ་ལས་རྒན་པ་ཡིན་ན་འདྲ། སོ་སོ་ལས་ཆུང་བ་དེ་འདྲ་ཐུག་དུས་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་འདྲ། ཁྱོད་རང་སྐུ་གཟུགས་བདེ་པོ་ཡིན་པས་ཟེར་འདྲ། འོ་དེ་འདྲས་ཁྲིད་དགོས་རེད་ཟེར་བ་རེད། ད་སྐུ་གཟུགས་གསལ་ཐང་ཟེར་དེ་སོ་སོ་ལས་རྒན་པ་ཕ་མ་དང་། ཨ་ནི་དགེ་རྒན་དང་དེ་འདྲ་མཇལ་ཡོང་དུས་ལ་སྐུ་གཟུགས་གསལ་ཐང་ཟེར་ལབ་དགོས་རེད། རེད་བ། ཨ་ནི་སྐུ་ཁམས་བཟང་སོགས། དེ་འདྲ་བྱས་ནས་འཚམས་འདྲི། འཚམས་འདྲི་ཟེར་དུས་ཁྱོད་རང་བདེ་པོ་ཡིན་པས། འོ་དེ་འདྲས་ལབ་དགོས་རེད་ཟེར་བ་རེད། ད་སྐད་ཆ་བཤད་སྟངས་སྒོ་ནས་རེད་ད། དུས་རྒྱུན་དུ་ལ་ཡང་ང་ཚོ་ཚང་མ་སློབ་གྲྭ་འགྲོ་གི་ཡོད་རེད་བ། སློབ་གྲྭ་འགྲོ་དུས་ལ་ག་རེ་བྱེད་དགོས་རེད། སློབ་གྲྭ་འགྲོ་གི་ཡོད་ན་འདྲ། ཨ་ནི་ནང་ལ་བསྡད་ཀྱི་ཡོད་ན་འདྲ། ཕྱི་ལོགས་རྩེད་མོ་རྩེ་འགྲོ་གི་ཡོད་ན་འདྲ། སྐད་ཆ་ག་རེ་བཤད་དགོས་རེད། སྔོན་དང་པོ་སྐད་ཆ་ག་རེ་བཤད་དགོས་རེད། ཆེ་བ་ལ་སྐད་ཆ་ག་རེ་བཤད་དགོས་རེད། ཆུང་བ་ལ་སྐད་ཆ་ག་རེ་བཤད་དགོས་རེད། ཆེ་བ་ལ་སླེབས་ཡོང་དུས་ལ། མཇལ་དུས་ལ་ཐུག་དུས་ལ་ག་རེ་བྱེད་དགོས་རེད། བཀྲ་ཤིས་བདེ་ལེགས་ཟེར་འདྲ། ཁྱོད་རང་སྐུ་གཟུགས་བདེ་པོ་ཡིན་པས་ཟེར་འདྲ། དེ་འདྲའི་སྐད་ཆ་བཤད་དགོས་རེད་ཟེར་བ་རེད། དེ་འདྲའི་སྐད་ཆ་བཤད་སོང་ན་སྐད་ཆ་བཤད་སྟངས་དེ་ཡ་རབས་རེད་ཟེར་བ་རེད། དེ་ཡིན་གཅིག་གི་སྦྱང་དགོས་རེད་ཟེར་བ་རེད། ཨ་ནི་ཁྱོད་རང་ལས་ཆུང་བ་ཐུག་སོང་ན། ཨ་ནི་འགྲིག་གི་རེད། ཁྱོད་རང་གི་གུས་ཞབས་འགྲོ་ཚེ་ག་རེ་རེད། ཞེ་ས་མ་བྱས་ན་འགྲིག་གི་རེད། ཁྱོད་རང་གཟུགས་པོ་བདེ་པོ་ཡིན་པས། བཀྲ་ཤིས་བདེ་ལེགས་ཟེར་འདྲ་ལབ་སོང་ན་འགྲིག་གི་ཡོད་རེད། འོ་དེ་ཚོ་སྐད་ཆ་བཤད་སྟངས་སྒོ་ནས་ཡ་རབས་བྱེད་ཡ་བསླབ་བྱ་དེ་ཚོ་ལ་ངག་གི་སྒོ་ནས་བསླབ་བྱ་ཟེར་བ་རེད། འོ་གཅིག་བྱས། དེ་ནས་འདི་གཉིས་པ་དེ། དེ་འདུག་ཨ། ད་ལྟ་དེ་གང་དེ་ཡིན་གཅིག་ལབ་དགོས་རེད་ད། དགེ་རྒན་དེ་ཚོ་ཐུག་སོང་ན། ལམ་ཁ་ག་ཐུག་སོང་ན་ཁྱོད་ཚོ་ཁ་བཙུམ་འགྲོ་ཞུགས་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ལམ་ཁ་ག་དགེ་རྒན་ཐུག་དུས་ཁྱོད་ཚོ་ཁ་བཙུམ་འགྲོ་ཞུགས་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། ཞོགས་པ་བདེ་ལེགས་ལབ་ཀྱི་ཡོད། འོ་ཞོགས་པ་བདེ་ལེགས་ཡིན་ན་ཞོགས་པ་ཡིན་ན་ཞོགས་པ་བདེ་ལེགས། དགོང་མོ་ཡིན་ན་དགོང་མོ་བདེ་ལེགས། ཉིན་གུང་ཡིན་ན་ཉིན་གུང་བདེ་ལེགས་ཟེར་ལབ་དགོས་རེད་བ། དགེ་རྒན་ཐུག་ན། འོ་དེ་ལབ་དགོས་རེད་ད། མི་རྒན་པ་ཐུག་ན་ནི། སོ་སོ་པ་ཕའི་གྲོགས་པོ་ཡིན་ན་འདྲ། ཨ་མའི་གྲོགས་མོ་ཡིན་ན་འདྲ། ག་འདྲ་ཐུག་ན་ཨ་ནི་དེ་ཚོ་ལ་ཡ་གཟུགས་པོ་བདེ་པོ། སྐུ་གཟུགས་གསལ་ཐང་། སྐུ་ཁམས་བཟང་ཟེར་ལབ་དགོས་རེད། ལབ་སོང་ན་ཁོང་ཚོ་སེམས་ནང་ལ་ཨོ་སྤུ་གུ་ཡག་པོ་གཅིག་འདུག་ཨ་བསམ་གི་རེད། ཡག་པོ་ཡོད་རེད། ཨ་ནི་སོ་སོ་གི་གྲོགས་པོ་གྲོགས་མོ་ཐུག་སོང་ན། སྐུ་གཟུགས་བདེ་པོ། བཀྲ་ཤིས་བདེ་ལེགས་ཟེར་ལབ་ན་ཁྱོད་རང་གིས་ཕར་ལབ་ན་ཁོ་ཚུར་ལབ་གི་རེད། འོ་དེ་འདྲའི་སློབ་གྲྭའི་ནང་ལ་དེ་འདྲའི་ཡག་པོ་ཅིག་ཆགས་ན་དཔེ་ཡག་པོ་ཆགས་བསྡད་རེད། འོ་དེ་ངག་གི་སྒོ་ནས་བསླབ་བྱ་རེད་བ། གཅིག་བྱས། ད་འདི་གཉིས་པ་དེ། མི་གཞན་དང་བཀའ་མོལ་ཟེར་འདུག་བ། བཀའ་མོལ་ཟེར་དུས་སྐད་ཆ་བཤད་པའི་དོན་དག་རེད། ཕར་ཚུར་མི་གཞན་དང་སྐད་ཆ་བཤད་དུས་ལ། ག་རེ་བྱེད་དགོས་རེད། ཚིག་རྩུབ། ཚིག་རྩུབ་ཟེར་ན་ག་རེ་བྱེད་དགོས་རེད། ཚིག་རྩུབ། ར་ཙ་བཏགས་རྩ། ཞབས་ཀྱུ་རྩུ་བ་རྩུབ། ཚིག་རྩུབ་པོ། ཚིག་རྩུབ་ཟེར་ན་ག་རེ་བྱེད་དགོས་རེད། ཤེས་རབ་འོད་ཟེར་ལགས། ཚིག་རྩུབ་པོ། ཚིག་རྩུབ་པོ། ཚིག་རྩུབ་པོ་ཟེར་ན་ག་རེ་བྱེད་དགོས་རེད། ཚིག་རྩུབ་པོ། ཨོ་སྐད་ཆ་སྡུག་ཅག་དེ་འདྲས་བཤད་ནས། ཁྱོད་རང་མགོ་ན་གཅིག་འགྲོ་ཟེར་ཡ་འདྲ། ཨོ་དེ་འདྲས་བཤད་ན་སྐད་ཆ་སྡུག་ཅག་རེད་བ། ཚིག་ཡག་པོ། ཚིག་སྙན་པོ་མེད་པའི་སྐད་ཆ་དེ་ཚོ། ཚིག་ཡག་པོ་མེད་ཀྱོག་དེ་ཚོ་ཚིག་རྩུབ་པོ་ཟེར་བ་རེད། རེད་བ། འོ་དེ་འདྲས་བཤད་ཡོད་མ་རེད་ཟེར། གཞན་དག་ལ་བཤད་ན་ཡག་པོ་ཡོད་མ་རེད། གཞན་དག་ལ་བཤད་ན། ཁྱོད་རང་གིས་ཕར་བཤད་ན་ཁོ་ཚུར་བཤད་ཀྱི་རེད་བ། རེད་མ་རེད། ཨ་ནི་སོ་སོ་མ་འཆམ་པ་ཆགས། རྒྱག་རེས་ཤོར་གྱི་རེད་བ། ཡག་པོ་ཡོད་མ་རེད། ཁྱོད་རང་གིས་སྐད་ཆ་ཡག་པོ་ཕར་བཤད་ན་མི་གཞན་དག་གིས་ཚུར་ལ་སྐད་ཆ་ཡག་པོ་བཤད་ཀྱི་རེད། ཨ་ནི་གཞུག་གུ་ལ་ཡ་ཁྱོད་གཉིས་གྲོགས་པོ་ཆགས་ན་ཁོ་དཔེ་ཡག་པོ་ཡོད་རེད། ཁོ་བསམ་བློ་བཏང་སྟངས་ཡག་པོ་ཡོད་རེད་ཟེར། འོ་དེ་འདྲས་ཟེར་གྱི་རེད། དེ་ཡིན་དུས་ལ་ཡ་སྐད་ཆ་སྡུག་ཅག་བཤད་ཡ་ཡོད་མ་རེད། འཆལ་གཏམ་ཟེར་དུས་འཆལ་གཏམ། བ་འོ་ཆ་ལ་འཆལ། ག་འོ་ད་མ་གཏམ། དོན་དག་ཁྱོན་ནས་མེད་ཀྱོག་གི་སྐད་ཆ་དེ་འདྲ་ཁྱོན་ནས་བཤད་ཡ་ཡོད་མ་རེད། འདི་འཆལ་གཏམ་ཟེར་དུས་དོན་དག་ཁྱོན་ནས་མེད་ཀྱོག་སྐད་ཆ་དེ་འདྲ་རེད། རེད་བ་ཡ། དོན་དག་ཁྱོན་ནས་མེད་ཀྱོག་སྐད་ཆ་ཟེར་དུས་ག་འདྲས་ཟེར་བ་རེད་ཟེར་ན། ད་ལྟ་ཁོ་ང་གློག་བརྙན་ཅིག་བལྟས་པ་ཡིན། གློག་བརྙན་དེའི་ནང་ལ་མི་སྣ་ཁུག་རིང་པོ་ཅིག་འདུག་སྣ་ཁུག་ཐུང་ཐུང་ཅིག་འདུག་དེ་གཉིས་རྒྱག་རེས་ཤོར་སོང་། ཁོ་གཉིས་ཇ་མང་པོ་བཏུངས་སོང་། འོ་དེ་འདྲས་བྱས་ནས་བསྡད་སོང་ཟེར་ན། འཆལ་གཏམ་རེད། ཁེ་ཁེ་དོན་དག་ཡོད་མ་རེད་དེ་ལ། མདང་དགོང་དགོང་དག་གློག་བརྙན་ཅིག་བལྟས་ནས་མི་སྣ་ཁུག་རིང་པོ་འདི་ག་ཟེར་འདུག་ཟེར། གཅིག་ལ་ཨམ་ཅོག་རིང་པོ་འདི་ག་ཟེར་འདུག་ཟེར། དེ་འདྲས་རྐྱང་རྐྱང་བཤད་བསྡད་ན་དོན་དག་ཡོད་མ་རེད། དེས་ག་རེ་ལ་གནོད་པ་སྐྱེལ་དགོས་རེད། དེ་འདྲས་བཤད་ན། ག་རེ་ལ་གནོད་པ་སྐྱེལ་གི་རེད། དེ་འདྲས་བཤད་བསྡད་ན་ག་རེ་བྱེད་ཀྱི་རེད། དེ་འདྲས་བཤད་ན། སྐད་ཆ་བཤད་བསྡད་ན། ཕར་ཚུར་སྐད་ཆ་བཤད་ན། དཔེར་ན་བསྟན་འཛིན་འོད་ཟེར། ག་རེ། ཤེས་རབ་འོད་ཟེར་དང་ང་གཉིས་སྐད་ཆ། འོ་མདང་དགོང་གློག་བརྙན་ཧ་གོ་རེད་བ། གློག་བརྙན་ཧ་གོ་གི་ཡོད་གོ་མེད། གོ་ཡོད། གོ་གི་ཡོད། གློག་བརྙན་ཧ་གོ་གི་ཡོད་གོ་མེད། ཧ་གོ་གི་ཡོད། འོ་མདང་དགོང་མི་གློག་བརྙན་ནང་ལ་མི་སྣ་ཁུག་རིང་པོ་ཅིག་འདུག་ད། གཟུགས་པོ་ཆུང་ཆུང་ཅིག་འདུག་ད་ཟེར་བཤད་བསྡད་ན། དེ་ལ་ཕན་ཐོགས་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། དེ་ལ་འཆལ་གཏམ་རག་གི་རེད། ག་རེ་རེད་ཟེར་ན་དུས་ཚོད་འཕྲོ་བརླག་བཏང་ཡག་གི་སྐད་ཆ་དེ་ཚོ་འཆལ་གཏམ་རེད། རྒན་ལགས། ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཕྱི་ལོགས་ལ་དེབ་ཅིག་ཉོ་ཡ་འགྲོ་ཡིན། བོད་པ་སློབ་གྲྭ་གཞན་པ་ལ། ང་མ་སླེབས་དུས་སྐབས་སུ་རྗེས་ལུས་ཐེབས། འོ་དེ་ཁག་མེད། འོ་དེ་འདྲས་ཡོང་སྲིད་ཀྱི་རེད། ཡིན་ན་ཁྱོད་རང་སླེབས་པ་ཙམ་གྱིས་དཔེ་ཡག་པོ་བྱུང་། ལོ། དཔེ་ཡག་པོ་བྱུང་། འོ་དེ་རེད། འོ། དོན་དག་ཁྱོན་ནས་མེད་པའི་སྐད་ཆ་དེ་འདྲ་མ་བཤད་ཟེར་བ་རེད། འཆལ་གཏམ་ཟེར་དེ་དེ་རེད། དོན་དག་མེད་པའི་སྐད་ཆ་བཤད་ན་དུས་ཚོད་འཕྲོ་བརླག་རེད། སློབ་སྦྱོང་བྱེད་པའི་དུས་ཚོད་འཕྲོ་བརླག་རེད། འོ་དེ་དུས་ལ། འཆལ་གཏམ་རིགས་སྤངས་ཏེ་ཟེར་དུས་ལ། དོན་དག་མེད་པའི་སྐད་ཆ་དེ་ཚོ་ཕར་གཡུག་ཟེར་བ་རེད། ད་ཡིན་ན་ཨ་ནི་ག་འདྲའི་སྐད་ཆ་བཤད་དགོས་རེད། ཞེ་ས་དང་། ཞེ་ས་དང་བཅས་སྐད་ཆ་འཇམ་པོའི་ངང་ཤོད་དགོས་རེད་ཟེར་བ་རེད། རེད་བ་ལ། ཁྱོད་རང་མི་གཅིག་ལ་ཡར་ལངས་ཟེར་ལབ་དགོས་ཡོད་ན། རྐུབ་བཀྱག་སྒང་ནས་ཡར་ལངས་ཟེར་དགོས་ན། ཀྱེ་ཡར་ལངས་ད། ཟེར་ན། མི་དེ་ཞེད་ཞེད་ཀྱི་རེད་བ། ག་རེ་རེད་བསམ། སྤྲོ་ལངས་དུ་མེད་འགྲོ་བསམ། ཁྱོད་རང་ཡར་བཞེངས་ད་ཟེར་ན། མི་དེ་ཨོ་སེམས་ནང་ལ་ད་ལངས་དགོས་ཡོད་ས་རེད་བསམ། སེམས་ནང་ལ་ཅིག་འཇམ་པོ་ཡོད་རེད་བ། འོ་དེ་འདི་ལ་སྐད་ཆ་འཇམ་པོ། མི་ལ་ཡ་ཞེ་ས་ཞིག་དགོས་རེད་ཟེར་བ་རེད། ཁྱོད་རང་མི་དེ་ཕར་ཙམ་རྒྱུགས་ལབ་ན། ཀྱེ་ཕར་རྒྱུགས་ཟེར་ན་སྐད་ཆ་རྩུབ་པོ་རེད། སྐད་ཆ་ཡག་པོ་མ་རེད། ཕར་ཙམ་ཕར་ཕེབས་ད་ཟེར་ན། དཔེ་ཡག་པོ་སྐད་ཆ། དེ་འདི་ལ་ཡ་ང་ཚོ་ཆུང་ཆུང་སྐབས་ནས་སྐད་ཆ་བཤད་སྟངས་ཡག་པོ་ཤེས་དགོས་རེད་ཟེར་བ་རེད། ད་ལྟ་དེ་རེད། མི་གཞན་དག་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད་ཟེར་བ་དེ་རེད། རེད་བ། མི་གཞན་དག་ལ་ཁྱོན་ནས་བསམ་བློ་མ་བཏང་སྐད་ཆ་བཤད་ན་ཡག་པོ་མ་རེད་ཟེར་བ་རེད། ཨ་ནི་སོ་སོ་ཕ་མ་ཡིན་ན་གུས་ཞབས་ཡག་པོ་བྱེད་དགོས་རེད། ཕ་མ་ལ་ག་རེ་བཤད་དགོས་རེད། ཞོགས་ཀས་ལ་ཡག་པོ་བྱུང་ན་དངོས་གནས་སྤུ་གུ་ཡག་པོ་ཡིན་ན་ཕ་མ་ལ་ཡ་ཞོགས་པ་བདེ་ལེགས་ཟེར། ཨ་ནི་སློབ་གྲྭ་ནས་ཚུར་སླེབས་ཡོང་དུས་ལ་ང་ཉིན་གུང་བདེ་ལེགས་ཟེར། ཨ་ནི་དགོང་དག་ལ་ཡ་ཕ་མ་ཟུམ་རིང་ག་ལ་ཡ་ཕ་མ་ཉལ་རིང་ག་ལ་ཟུམ་འཇམ་གནང་ངོ་ཟེར་འདྲ་སྐད་ཆ་བཤད་སོང་ན་དཔེ་ཡག་པོ་ཡོད་རེད། ཁྱོད་རང་གིས་བཤད་སོང་ན་ཁྱོད་རང་འོག་མ་དེ་ཡིས་བཤད་ཀྱི་རེད། ཨ་ནི་ཕ་མ་གཉིས་ཀྱིས་ཁྱོད་རང་ལ་བཤད་ཀྱི་རེད། དཔེར་ན་བུ་མོ་ལགས་ཞོགས་ཀས་བདེ་ལེགས་ཟེར་གྱི་རེད། དཔེ་དེ་འདྲའི་ལབ་སོང་ན་ནང་ལ་དཔེ་སྐྱིད་པོ་ཡོད་རེད། སྐད་ཆ་ཡག་པོ། སྐད་ཆ་ཞེ་ས་ཅན། སྐད་ཆ་ཡག་པོ་བཤད་སོང་ན་ནང་ལ་དཔེ་སྐྱིད་པོ་ཡོད་རེད། ནང་སླེབས་ཡོང་དུས་ཁོ་རང་སྐྱིད་པོ་ཡོད་རེད། ཨ་མས་གད་མོ་ཤིག་ཤིག་ཤིག་གད་མོ་བགད་ནས་ངའི་བུ་མོ་ལ་སློབ་གྲྭ་སླེབས་ཤག་སློབ་གྲྭ་ནས་ལོག་བསྡད་ཤག་ཨ་ནི་ཉིན་གུང་བདེ་ལེགས། དཀའ་ལས་ཁག་མ་སོང་ཨ་ཟེར་སྐད་ཆ་བཤད་ན་ག་ཚད་སེམས་དགའ་ས་རེད། དགའ་གི་རེད་བ། སྤྲོ་འདྲ་ཅིག་ལོངས་སྐད་ཟེར་ལབ་ན་སྐྱིད་པོ་ཡོད་མ་རེད་བ། འོ་དེ་ཡིན་དུས་སྐད་ཆ་བཤད་སྟངས་ཤེས་དགོས་ད། ཨ་ནི། པ་ཕ་ཡིན་ན་ཨ་མ་ཡིན་ན་ཁྱོད་རང་ལས་ཀ་སང་ནས་ལོག་འོང་དུས་ལ་ཡ་ཁྱོད་རང་གི་པཱ་ལགས་སྐུ་ལས་ཁག་སོང་ངས། པཱ་ལགས་སྐུ་གཟུགས་བདེ་པོ་ཡིན་པས་ཟེར་ནས་པ་ཕ་སེམས་ནང་ག་ཚད་སྐྱིད་པོ་ཡོད་རེད། འོ་དེ་ཡིན་དུས་ཡ་སྐད་ཆ་བཤད་དུས་ལ་ཡ། ཨ་ནི་སྐད་ཆ་བཤད་དུས་ལ་ཡ་ག་རེ་བྱེད་དགོས་རེད་ཟེར་སོང་ན། ཨ་ནི་ང་ཚོ་ཞེ་སའི་སྒོ་ནས་ཡག་པོ་བཤད་སོང་ན་ནང་ལ་ཡ། སྐྱིད་པོ་དང་དེ་འདྲ་ཡོང་གི་རེད། འོ་དེ་འདྲ་ཡོང་གི་རེད། འོ་དེ་ཡིན་དུས་ལ་ཡ་ག་རེ་རེད་ཟེར་སོང་ན། ནང་ལ་ཡ་སྐད་ཆ་བཤད་སྟངས། ཕྱི་ལོགས་ལ་སྐད་ཆ་བཤད་སྟངས་དེ་འདྲ་བྱས་སོང་ན། ཨ་ནི་ཁྱོད་རང་གི་གྲོགས་པོ་གང་ཡོད་པ་དེ་གི་སྐད་ཆ་དེ་འདྲ་བཤད་གི་རེད། ཁྱོད་རང་གི་གྲོགས་པོ་སྐད་ཆ་བཤད་སོང་ན་ཁྱོད་རང་གི་གྲོགས་པོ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 ་བཤད་ན་སློབ་གྲྭ་དེ་དཔེ་ཡ་རབས་ཆགས་གི་རེད། དངོས་གནས་རེད་ད། དེ་ཡིན་དུས་བསམ་བློ་བཏང་དགོས་རེད། ཡག་པོ་བྱས་ནས་སོ་སོ་ག་བ་སོང་ནས་སྐྱིད་པོ་ཡོད་རེད། ལོ། འོ་དེ་རེད། འོ་དེ་དེ་ཅིག་ད་འདི་ཕན་ཚུན་དཀྲུག་ཤིང་དང་། ད་འདི་ཡོད་རེད་ད། ང་ཚོ་སྤུ་གུ་དེ་ཚོ་ནི་འདི་ཕན་ཚུན་དཀྲུག་ཤིང་དང་ཟེར་རེད་བ། འདི་དཀྲུག་ཤིང་། དཀྲུག་ཤིང་ཟེར་དུས་ག་རེ་ཟེར་བ་རེད། ངས་ཁ་སང་འགྲེལ་བཤད་བརྒྱབ་ཚར་ཡིན་པ། བསྟན་འཛིན་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་དཔེ་ཡག་པོ་འདུག་བསྟན་འཛིན་ལྷུན་གྲུབ་ལགས་རེད་བ། ཨོ་དེ་འདྲས་ཞིག་སོ་སོ་རྗེས་ལུས་ཐེབས་སོང་ན་ཡོང་ཐུབ་ན་ཡོང་དགོས་ད་ལོ། དཔེ་ཡག་པོ་རེད་ད། ཨོ་དགོངས་དག་རྒན་ང་ཞུགས་ལེ་རེད། ཨོ་དེ་ཁག་ཡོད་མ་རེད། མཚམས་དུས་ཡོད་སྲིད་ཀྱི་རེད། ཡིན་ན་ཡང་སོ་སོ་ཧུར་ཐག་སེ་སླེབས་ཡོང་ན་དཔེ་ཡག་པོ་རེད། ཨོ་སོང་ཡིན། རྒན་ལགས་དགོངས་པ་མ་ཚོམས། ཨོ་གལ་ཡོད་མ་རེད། གལ་ཡོད་མ་རེད། ཁྱོད་རང་སླེབས་པ་ཙམ་གྱིས་ང་དཔེ་དགའ་བོ་བྱུང་། ཐུགས་རྗེ་གནང་། དཀྲུག་ཤིང་ལབ་ན་ག་རེ་ལབ་རེད། ཚིག་ཆང་པོ་འདི་མེད་པ་བཟོ། འོ་དེ་རེད། དཔེར་ན་ང་འདྲ་ཅིག་ན། བསྟན་འཛིན་རྣམ་སྲས། རྣམ་སྲས་ཀྱིས་ང་དེ་རིང་ཅིག་ལབ་སོང་། དེ་དེ་རིང་བསྟན་འཛིན་འཛོམས་ཆུང་ལ་ཅིག་ལབ་སོང་། ལའོ། བསྟན་འཛིན་འོད་ཟེར་ལགས། མ་རེད་མ་རེད། དཀྲུག་ཤིང་རྒྱབ་ཡ་དེ་ལབ་འགྲོ་ཡོད། ཁེ་མ་རེད་ཁེ་མ་རེད་རྒན་ལགས། ཨ་ལས། དཀྲུག་ཤིང་ཟེར་དུས་ག་འདྲ་ཟེར་བ་རེད་ཟེར་ན། དཔེར་ན། བསྟན་འཛིན་འཛོམས་ཆུང་ང་གཉིས་ངོ་ཤེས་པ་བྱས། བསྟན་འཛིན་རྣམ་སྲས་ང་གཉིས་ཡང་ངོ་ཤེས་པ་བྱས་དུས་ན་ནི་བསྟན་འཛིན་རྣམ་སྲས་དང་བསྟན་འཛིན་འཛོམས་ཆུང་གཉིས་དཔེ་འཆམ་པོ་ཡོད་སོང་ན་ངས། བསྟན་འཛིན་འཛོམས་ཆུང་གིས་ད་རེས་ཁྱོད་རང་ལ་དཔེ་སྐད་ཆ་སྡུག་ཅག་ལབ་སོང་ད་ཡག་པོ་མི་འདུག་ད། དེ་འདྲ་བྱས་ན་ཡག་པོ་མི་འདུག་ཨ། ཁྱོད་རང་ལ་སྐད་ཆ་སྡུག་ཅག་ལབ་ཀྱི་འདུག་ད་ཟེར་ཅིག་ལབ་རེད། བསྟན་འཛིན་འཛོམས་ཆུང་ང་ས་ཕར་འགྲོ། ཡང་ང་ཕར་འགྲོ་ཚུར་བསྟན་འཛིན་རྣམ་སྲས་ཡོད་ལ་ས་ཕར་འགྲོ་ནས། བསྟན་འཛིན་རྣམ་སྲས་ལ་ད་ནི་བསྟན་འཛིན་འཛོམས་ཆུང་གིས་སྐད་ཆ་སྡུག་ཅག་ཞེ་པོ་བཤད་ཀྱི་འདུག་ད་ཁྱོད་རང་ལ། ཡག་པོ་མ་རེད་ད། ང་ཡིན་ན་དེ་དཔེ་སེམས་སྐྱོ་ས་རེད། ཟེར་བྱས་སྐད་ཆ་འདི་འདྲ་བཤད་ན། ཡག་པོ་མ་རེད་བ། ཁོང་གཉིས་གྲོགས་མོ་རེད་བ། གྲོགས་མོ་ཡག་པོ་རེད་བ། དེའི་བར་དུ་སྐད་ཆ་བཤད་ལ་དཀྲུག་ཤིང་རྒྱག་པ་ཟེར་བ་རེད། དཔེར་ན་བསྟན་འཛིན་ག་རེ་ཟེར་ཤེས་རབ་འོད་ཟེར་དང་། ད་ལྟ་བསྟན་འཛིན་དོན་གྲུབ་གཉིས་གྲོགས་པོ་ཡིན་ན། བསྟན་འཛིན་སྟོབས་ལྡན་ཁོང་ཚོ་གསུམ་གྲོགས་པོ་ཡིན་ཟེར་ན་ང་རྒྱུགས་འགྲོ་ཚུགས་ཀྱི། ཀྱེ་བསྟན་འཛིན་སྟོབས་ལྡན། ཤེས་རབ་འོད་ཟེར་གྱིས་སྐད་ཆ་སྡུག་ཅག་ཞེ་པོ་བཤད་ཀྱི་འདུག་ད་ཁྱོད་རང་ལ། ཟེར་འགྲོ་རེད། ཡང་བསྟན་འཛིན་སྟོབས་ལྡན་ཡོང་ས་ཕར་འགྲོ། བསྟན་འཛིན་སྟོབས་ལྡན་ལགས། ཁྱོད་རང་ཤེས་རབ་འོད་ཟེར་གྱིས་སྐད་ཆ་སྡུག་ཅག་ཞེ་པོ་བཤད་སོང་ཁྱོད་རང་མ་རབས་རེད་ལབ་ཀྱི་འདུག་ད་ཟེར་ན། ཁོང་གཉིས་ཡག་པོ་མེད་རྒྱུ་ཆགས་ཀྱི་རེད་བ། འོ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། དེ་ཡག་པོ་མ་རེད། དངོས་གནས་མ་རེད་ད། སོ་སོ་ཕ་མ་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། དེ་ཚོ་དེའི་རིགས་ལ་སྐད་ཆ་ཁྱོན་ནས་བཤད་ཡ་ཡོད་མ་རེད། ཡག་པོ་ཡོད་མ་རེད། འོ་དེ་ཚོ་མ་ཤེས་བྱས། ཡ་དེ་ན། ཤེས་རབ་འོད་ཟེར་གྱི་གྲོགས་པོ་ཡིན་ན་གྲོགས་པོ་རང་རེད། བསྟན་འཛིན་སྟོབས་ལྡན་གྱི་གྲོགས་པོ་ཡིན་ན་གྲོགས་པོ་རང་རེད། ཁོ་གཉིས་བར་དུ་གྲོགས་པོ་རེད། དེའི་རིགས་ལ་དཀྲུག་ཤིང་མ་རྒྱག་ཟེར་དེ་རྒྱག་རྒྱུ་ཡོད་མ་རེད། དེ་རྒྱབ་ན་ཡག་པོ་མ་རེད་ད། མི་ཡག་པོ་མེད་པའི་རྟགས་རེད། འོ་དེ་ཚོ་གིས་སོ་སོ་ལ་འཕྲོ་བརླག་བཏང་དགོས་རེད། སྡུག་ཅག་བཟོ་དགོས་རེད། མི་གཞན་དག་ལ་སྡུག་ཅག་བཟོ་དགོས་རེད། འོ་དེ་ཡིན་དུས་ལ། འོ་དེ་འདྲའི་རིགས་ལ་བྱེད་ཡ་ཡོད་མ་རེད། དཀྲུག་ཤིང་ཟེར་ད། གཞན་ལ་མགོ་སྐོར་བཏང་། གཞན་ལ་མགོ་སྐོར། ཁྱོད་ཚོ་མགོ་སྐོར་གི་ཡོད་ཨེ། སྐོར་གི་མེད། ད་སྤུ་གུ་ཚོ་མགོ་སྐོར་གི་རེད་ད། གཞན་ལ་མགོ་སྐོར་བཏང་ཟེར་ཧ་གོ་ཡོད་ཨེ། མི་གཞན་པ་ལ་མགོ་སྐོར་བཏང་བ། ཧ་གོ་གི་ཡོད། ཧ་གོ་ཡོད། གོ་གི་ཡོད། འོ་ཡ། ད་མགོ་སྐོར་ཁྱོན་བཏང་རྒྱུ་ཡོད་མ་རེད་ད། མགོ་སྐོར་བཏང་ན་ག་རེ་ཡོད་རེད། སྡུག་ཅག་རེད། མགོ་སྐོར་བཏང་ན་སོ་སོ་སྡུག་ཅག་ཆགས་ཀྱི་རེད་ཞུ་གི། མི་གཅིག་ལ་མགོ་སྐོར་བཏང་ན་ཨ་མའོ་ང་སྐྱིད་པ་ལ་ངས་ཁོ་མགོ་སྐོར་བྱས་ཡོད་ཟེར་ཐེངས་མ་གཅིག་གཉིས་པ་དེ་ངས་མགོ་སྐོར་བཏང་བྱས་ཡོད་ཟེར་གྱི། ཨ་ནི་གཞུག་གུ་ལ་ཁྱོད་རང་མི་སྐད་ཆ་དྲང་པོ་བཤད་མི་ཤེས་མཁན་ཆགས་ཀྱི་རེད། མི་ཡག་པོ་མེད་རྒྱུ་ཆགས་འགྲོ་རེད། ཁྱོད་རང་ཡག་པོ་མེད་རྒྱུ་ཆགས་འགྲོ་རེད། ཨ་ནི་མི་གཞན་དག་གིས་ཁོ་ལ་ཉན་ཡོད་མ་རེད་ད། དཔེར་ན་ང་འདྲ་ཅིག་ན། ངའི་མིང་ལ་བཀྲ་ཤིས་ཚེ་རིང་ཟེར་དགོས་རེད། ངས་སྤུ་གུ་གཅིག་ལ་མགོ་སྐོར་བཏང་། རྣམ་སྲས་ལ་མགོ་སྐོར་བཏང་ན། རྣམ་སྲས་ཀྱིས་ད་ཐེངས་མ་དང་པོ་དེ་ཧ་མ་གོ་བ་བྱས། གཉིས་པ་དེ་ཧ་གོ་གི་རེད་བ། ཨོ་རྒན་ལགས་ཀྱིས་མགོ་སྐོར་བཏང་གི་རེད་ད་ཟེར་གི་རེད་ད། ད་ཡག་པོ་མི་འདུག་གཟབ་གཟབ་བྱེད་དགོས་འདུག་ཟེར་གི་རེད། ཐེངས་མ་གསུམ་པ་དེ་མགོ་སྐོར་བཏང་ན། ད་ཁྱོད་ཉན་གི་མ་རེད། གཞུག་མ་གཡུག་ཤོག་ལོ། སུས་ཤེས་སོང་ཟེར་དུས། ང་ཚོ་བོད་ཡིག་དགེ་རྒན་གཅིག་ཡོད། བཀྲ་ཤིས་ཚེ་རིང་ཟེར་ཤེས་སོང་ཟེར། གཡུག་ཤིག་གཡུག་ཤིག་ཉན་ཡ་ཡོད་མ་ཁོ་རྫུན་མ་རེད་ད་ཟེར་གི་རེད། ཨ་ནི་དེ་འདྲའི་སླེབས་སོང་ན་ཨ་ནི་སོ་སོ་ཁྱོན་ནས་ཡག་པོ་མེད་རྒྱུ་ཆགས་རེད། དེ་ག་ནང་བཞིན་རེད་ད། སྐད་ཆ་དྲང་པོ་དྲང་རྐྱང་བཤད་དགོས་རེད། མི་ལ་དྲང་པོ་བྱེད་དགོས་རེད། མི་ལ་བསམ་བློ་ཡག་པོ་བཏང་དགོས་རེད་ཕར་ལ། ཨ་ནི་དེ་འདྲ་བྱས་ན། མི་ཕར་ལ་བསམ་བློ་བཏང་ན་ཚུར་ལ་བསམ་བློ་བཏང་གི་རེད། རེད་མ་རེད། བསམ་བློ་བཏང་གི་རེད་མ་རེད་ཡང་། བཏང་གི་རེད། བསམ་བློ་བཏང་གི་རེད་ད། དངོས་གནས་རེད་ད། ཁྱོད་རང་ཁྱི་གཅིག་ཡིན་ན་ཁྱོད་རང་ལ་བསམ་བློ་བཏང་གི་རེད། ཁྱི་གཅིག་ལ་ཁྱོད་རང་ཁ་ལག་ཡག་པོ་སྤྲད། ཁྱི་གཅིག་གིས་ཁྱོད་རང་ལ་ཡག་པོ་བྱེད་ཀྱི་རེད། ཁྱི་ལ་རྡུང་རྒྱག་གཞུས་ན། ཁྱི་ལ་རྡུང་རྒྱག་གཞུས་ན་ཁྱི་དེ་ཁྱོད་རང་སོ་རྒྱག་ལ་ཉེན་ཁ་ཡོད་རེད་བ། འོ་དེ་ཡིན་དུས་ལ་ཡ་ང་ཚོ་མི་ཡིན་དུས་མི་ཡིན་པ་གཅིག་པ་ཡིན་ཙང་ང་ཚོ་ཚང་མ་ལ་ཡག་པོ་བྱེད་བྱམས་པོ་བྱེད་དགོས་ལོ། འོ་དེ་རེད། འོ་དེ་བྱེད། རྫུན་བཤད་ན། ད་རྫུན་བཤད་ན་དཔེ་བསགས་རེད་དེ་ནི། ཨ་ནི་མི་དེ་གཞུག་མ་ལ་ཡག་པོ་ཡོད་མ་གཏོགས་ཁོ་རྫུན་བཤད་རེད་ཟེར་གི་རེད། ད་རང་ཉིད་ཀྱི་སྐད་ཆ་ལ་ཡིད་ཆེས་བྱེད་མཁན་མི་ཡོང་བས། ད་རྫུན་བཤད་ན་སུ་གཅིག་གིས་ཡིད་ཆེས་བྱེད་ཀྱི་མ་རེད། མི་གཞན་པ་ཡིས། ལོ། མི་གཞན་དག་གིས་ཁྱོན་ནས་ཡིད་ཆེས་བྱེད་ཀྱི་མ་རེད། ཨ་ནི། ག་རེ་བྱེད་དགོས་རེད། རྟག་པ་རེ་ཞིག་དྲང་པོ་སྐད་ཆ་དྲང་པོ་བཤད་དགོས་རེད། སྐད་ཆ་བདེན་པ་བཤད་དགོས་རེད། འོ་དེ་རེད། ད་དེ་ག་རེ་རེད། ག་རེའི་སྒང་སློབ་གསོ་རེད་དོ། ག་རེའི་སྒོ་ནས་སློབ་གསོ་རེད། ངག་གི་སྒོ་ནས་ཟེར་སྐད་ཆ་བཤད་སྟངས་སྒོ་ནས། ང་ཡི་བསླབ་བྱ། འོ་ཡ། དེ་ཡིན་དུས་ད་ངས་ཁྱོད་ཚོ་ལ་ཡ་བསླབ་བྱ་ཕུལ་ཡོད་རེད་བ། ཨ་ནི་ཁྱོད་ཚོ་གི་དུས་རྒྱུན་དུ་ལ་ཡ་བསམ་བློ་བཏང་དང་ལྟ་ཚུལ་ལྟ་དང་རེད་བ། དེ་བྱེད་དུས་ག་རེ་བྱེད་ཀྱི་འདུག་ལྟ་དང་། ཕ་མ་མཇལ་དུས་པ་ཕ་མ་ལགས་ཞོགས་པ་བདེ་ལེགས་ཟེར་ལབ་དང་། པ་ཕ་མ་གཉིས་ཀྱི་དགོངས་པ་ག་རེ་འདུག་ལྟ་དང་། པ་ཕ་མ་གཉིས་ལས་ཀ་ཅིག་སླེབས་ཡོང་དུས་ལ་པ་ཕ་མ་གཉིས་སྐུ་ལས་ཁག་སོང་ནས་སྐུ་ལས་ཁག་སོང་ཟེར་ཏེ་དཀའ་ལས་ཁག་སོང་ཨེ་ཟེར་ཞེ་ས་རེད། སྐུ་ལས་ཁག་སོང་ཨེ། སྐུ་གཟུགས་བདེ་པོ་ཡིན་པས་ལབ་སྟེ་ཨ་མས་གདོང་པ་ག་འདྲས་ཅིག་བསྟན་གྱི་འདུག་ལྟ་དང་། ཨ་མ་ལ་སྤྲོ་ཅིག་བྱེད་དང་། ཁྱོད་རང་མོ་ཞིག་ལབ་སྟེ་ཨ་མས་གདོང་པ་ག་འདྲས་བསྟན་གྱི་འདུག་ལྟ་དང་། སྐེ་རགས་ཤིག་འོ་དེ་འདྲ་རེད། ད་ངས་འདི་རྫོགས་འགྲོ་འདུག་ཨ། ཡ་ཡ། ད་དེ་ནི་དེའི་མཚམས་བྱས། ཨ་ནི་ང་ལ་ཁྱོད་ཚོ་གིས་དྲི་བ་བཏང་ཡ་ཡོད་པས། ང་ལ་མེད། དྲི་བ་བཏང་ཡ་མེད།